རིམ་བསྡུར་སྡེ་ཚན་གྱི་ཉིན་མཐའ་མའི་གི་རྩེད་འགྲན་དང་པོ་དེ་འགོ་བཙུགས་སོང་། ཞུ་གི་ཡོད་རེད། ཞུས་ཡིན་པས་ནས་འདི་ཉིན་ཀ་ནས་གྲོལ་སོང་། བོ་ལི་ཕྱི་ལོགས་ལ་རེད། སྦེང་གོལ་ལ། རྩེད་འགྲན་ཐེངས་23པ་ཡང་ན་མཐའ་མ་གཉིས་པ་དེ་ང་ཚོ་རྒྱང་སྲིང་ཞུ་བཞིན་པ་ཡིན། ད་དེ་ལ་ཡང་གནས་སྟངས་ཅིག་རེད་ཤག་བཅུ་པ། ཨོ། ཞུ་ཡག་པོ་བྱུང་སོང་། ཐེངས་གཉིས་པ་དེ་ཡིན་ཏེ། ཡིན་པས་ནས། རྒྱབ་སོང་ལ་ཕོག་པ་སོང་ཙང་དེ་སྦེང་གོལ་ལ་འགྲོ་ཐུབ་མ་སོང་། ཡང་བསྐྱར་ཞུས་སོང་། ཡང་བསྐྱར། བར་སོང་པས་བཀག་པ་སོང་ཙང་ནང་ཁུལ་གསུམ་པ་དང་བཞི་པ་གི་གནས་སྟངས་ཅིག་མ་གཏོགས། འདི་བཞི་ཆ་ཐམ་པའི་གི་གནས་སྟངས་ནང་ལ་སླེབས་ཀྱི་ཡོད་མ་རེད། ད་ལྟའི་ཆ་ལ་ད་གོ་སྐབས་ཡག་པོ་ཞེ་པོ་ཞིག་འདུག་འདི་ཧ་ཅང་གི་ཡག་པོ་ཞེ་པོ་ཞིག་སྤྲད་སོང་། ཡིན་པས་ནས། ཝའོ། ཡག་པོ་ཞེ་དྲག་འདི་བསམ་བློ་བཏང་བའི་གི་བོ་ལི་ཞིག་རེད། ཡག་པོ་ཞེ་དྲག་ཞུས་སོང་། ཡིན་པས་ནས་ཨོ་སི་ཁྲེ་ལི་ཡ་གི་རྩེད་འགྲན་འདི་གི་ནང་ལོགས་ནས་བཞི་ཆ་ཐམ་པ་ལ་ཀོ་ལི་གྷལ་དོན་ལྡན་གླིང་དང་མོན་གྷོ་འདོད་རྒུ་གླིང་དེ་སླེབས་ཚར་བ་རེད། དེ་སྤོ་ལོ་གཅིག་གནད་འགག་ཆགས་སོང་། དེ་གོ་སྐབས་རྩ་ཆེན་པོ་རེད་ཤག་བརྒྱད་པ་དང་། བཅུ་པ་གིས་ཡག་པོ་ཞེ་པོ་ཞུས་སོང་། གོ་སྐབས་ལ་ཏག་ཏག་ཆགས་ནས་ཨོ་སི་ཁྲེ་ལི་ཡ་གི་སྒོ་སྲུང་པ་ཟླ་བ་ལགས། ད་ལྟ་སྤོ་ལོ་གཅིག་ཡག་པོ་ཞེ་དྲག་བཀག་སོང་། ད་དེའི་གོ་སྐབས་ཅིག་རེད། 21ལ་གོ་སྐབས་ཡག་པོ་ཞུས་སོང་། ཞེ་དྲག་སྦེང་གོལ་དང་ཉེ་པོ་ཞེ་དྲག་རེད། ཡིན་པས་ནས། 16 14། དེ་ཡིན་པས་ནས་འདི་རྒྱབ་སོང་པ་ལ་ཏག་ཏག་འཁེལ་ནས་སྤོ་ལོ་ལ་འགྱུར་མ་སོང་། འབད་བརྩོན་ཡག་པོ་ཞེ་དྲག་ཞུ་སྟངས་ཡག་པོ་ཞེ་དྲག་དུས་ཆེན་གཉིས་པ་གི་ལས་རིམ་དེ་ང་ཚོ་འགོ་བཙུགས་པ་ཡིན། ཆ་རེད་དེ་རེད། གནམ་གཤིས་ཀྱི་ཆ་ནས་རེད། དང་དེང་གི་ཆ་ནས་རེད། ང་ཚོ་དེ་རེད། དེ་ལས་གོ་སྐབས་རྩ་ཆེན་པོ་ཅིག་རག་སོང་། གཡོན་ཕྱོགས་ཀྱི་བར་སོང་། ཨོ་སི་ཀྲེ་ལི་ཡ། དོན་གྲུབ་གླིང་། བདུན་པ། བཅུ་པ། དེ་གནས་སྟངས་དེ་ཆགས་སྲིད་པ་རེད། དེ་གོལ་ཕྱིན་སོང་། སྐར་མ་38ཀྱི་ནང་ལོགས་ལ་དོན་གྲུབ་གླིང་ལ་སྤོ་ལོ་གཅིག་གི་རྒྱལ་ཁ་བྱུང་སོང་། དོན་གྲུབ་གླིང་སྤོ་ལོ་གཅིག་བཞི་པ། དེ་འབྲེལ་སྟངས་ཡག་པོ་ཞེ་པོ་ཅིག་སྤྲད་སོང་། ཧ་ལས་པ་ཡག་པོ་སྤྲད་སོང་། སྙིང་རྗེ་པོ་ཞེ་དྲག་སྤྲད་སོང་། ཨ་ནི་སྤོ་ལོ་ལ་འགྱུར་ཐུབ་མ་སོང་། དགུ་པ། སླར་ཡང་བདུན་པ། ཨོ་ཧོ། ཨོ་སི་ཀྲེ་ལི་ཡ་གི་དངོས་གནས་དྲང་གནས་ཁོ་རང་ལ་ཡ་རླུང་རྟ་ཞེ་པོ་འདུག་ཐེངས་མ་གཉིས་པ་རེད་འདི། གནས་སྟངས་འདུག་རེད་དེ་ཡོད་རེད། ཨོ་སི་ཀྲེ་ལི་ཡ་ལ་གོ་སྐབས་དེ་ད་གོ་སྐབས་གཉིས་པ་ཙམ་ཅིག་རེད། ཁོང་ཚོས་སྤོ་ལོ་བླུག་ཡས་ཀྱི་གོ་སྐབས་དེ་ཞེ་དྲག་གི་ཉུང་ཉུང་རེད། དེ་ཐབས་ཤེས་བྱས་སོང་། ཡིན་པས་ནས་སྤོ་ལོ་པལ་སི་རྒྱལ་ལ་ཨོ་སི་ཀྲེ་ལི་ཡ་གི་ཀེབ་ཊེན་རེད། སོང་། ད་འདི་གསུམ་པ་རེད། ཨོ་སི་ཀྲེ་ལི་ཡ་ལ་ཡ་སྤོ་ལོ། ཨོ་ཧ་ལས་པའི་ཡག་པོ་ཞེ་པོ་ཡག་པོ་བཏང་སོང་། ཤེད། དོན་གྲུབ་གླིང་ལ་གོ་སྐབས་གལ་ཆེན་པོ་གཅིག་ཡོད་རེད། དེ་ནས་ཁོང་ཚོ་ལྷོད་ལྷོད་བརྩི་གི་འདུག་དེ་ལ་ཡ་དཔེ་རྩ་ཆེན་པོ་རེད། འདི་གོལ་ཆགས་སོང་། དོན་གྲུབ་གླིང་ལ་སྤོ་ལོ་གཉིས་ཀྱི་རྒྱལ་ཁ་དེ་བྱུང་སོང་། སྤོ་ལོ་ལྷོད་ལྷོད་ཅིག་གི་རག་པ་མདུན་ཐལ་མ་ཡིན་པ་དེ་ཁོ་རང་ལ་ཡ་གོ་སྐབས་གཡས་ཀྱི་མདུན་སྐྱོད་པ་རེད། བཅུ་པ་ལ་གོ་སྐབས་དེ་རེད། ཨོ་ཞེ་དྲག་ཡག་པོ་ཨོ་སི་ཀྲེ་ལི་ཡ་གི་སྤྲད་སོང་། ཁོ་རང་གི་སླར་ཡང་ཁོ་རང་གི་ཁ་ཐུག་ཞུས་ནས་ཝའོ། ཡག་པོ་ཞེ་དྲག་ཞུས་སོང་། སོ་སོའི་རྡོག་རྡེག་སོ་སོའི་ཕྱོགས་ལ་སྤྲད་སོང་། ད་དེ་གོལ་ཤོར་གྱི་གོ་སྐབས་ཤིག་འདུག་དེ་ཡག་པོ་ཞུས་སོང་། ཡིན་པས་ནས་ ཕྱི་ལོགས་ལ་ཕྱིན་སོང་། ད་དེ་གོ་སྐབས་འདུག་རྩ་ཆེན་པོ་འདུག་ཁོ་རང་ཁ་ཐུག་ཞུས་པ་ནས་གོ་སྐབས་ཅིག་ཆགས་སོང་། ཡིན་པ་ནས་སྤྲད་སོང་། 16་ལ་སྤྲད་སོང་། ནང་ལོགས་ལ་ད་འདི་100%ཐམ་པ་ཆགས་ཀྱི་རེད། ཨོ། མཐུན་གྱི་རྩེད་མོ་ཞིག་ཆགས་བསྡད་ཡོད་རེད། ཕ་རེན་ལི་མེ་ཆི་འདྲ་བོ་ཞིག་རང་བཞིན་གྲངས་ཀ་གི་ཆ་ནས་རྩིས་ཁྲ་གི་ཆ་ནས་འདུག་སླེབས་བསྡད་ཡོད་རེད། དེ་སྤོ་ལོ་གཅིག་གི་ཆ་དེ་ཡག་པོ་ཞེ་དྲག་བཀག་སོང་ཨོ་སི་ཀྲེ་ལི་ཡ་གི། གཞིས་ཆགས་ཐང་མ་རྒྱལ་ཡུམ་ཆེན་མོ་གསེར་གྱི་བུམ་པ་དེ་སུ་ལ་ཐོབ་ཀྱི་ཡོད་མེད་ཀྱི་གནས་སྟངས་ཆགས་ཀྱི་ཡོད། དེ་ཡག་པོ་ཞེ་དྲག་རག་སོང་། དཔེ་འདྲ་ཅིག་on the timing ཟེར་བ་རེད་བ། ད་ཐོག་མ་ནས་མཐོང་གི་མི་འདུག་ལ། ད་ལྟ་ཡང་མཐོང་གི་མི་འདུག་སྡེ་ཚན་འདི་སྡེ་ཚན་བཞི་པ་ཆགས་བསྡད་ཡོད་རེད། འདི་ནང་ལ་མོན་གྷོ་འདོད་རྒུ་གླིང་དང་ཀོ་ལི་གྷལ་དོན་ལྡན་གླིང་སླེབས་ཚར་བ་རེད། དེ་འདྲ་སོང་ཙང་འདི་ཕ་རེན་ལི་མེ་ཆི་ཟེར་བ་རེད། དབྱིན་ཇིའི་ནང་ལོགས་ལ་མཛའ་མཐུན་གྱི་རྩེད་མོ་ཅིག་ཆགས་བསྡད་ཡོད་རེད། གསུམ་པ་འདི་ད་ལྟའི་ཆ་ལ། འདི་དང་མཉམ་དུ་ང་ཚོ་ཀོ་ལི་གྷལ་གྱི་རྩེད་ར་ནས། ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་ནས་ད་རིང་གི་Player of the Match རེད། ཨ་ནི་བཀྲ་ཤིས་བདེ་ལེགས་ཡོད། ང་ཚོ་དེ་ལྕགས་ཚན་ཧིན་སྒོར་500་དང་མཇལ་དར་གཅིག་ཀོ་ཊར་ཕའི་ནལ་འགོ་ཚུགས་ཀྱི་ཡོད།